ཚོགས་པ་ཡིན་ན་བཞུགས་སུ་ཡོད་མཁན་ནི། འཇམ་དབྱངས་ཨ་ར་པ་ཙའི་བསྟོད་པ་ནི་གང་བློ་མ་གསན་བསམ་མཛད་མཁན་ཚང་མ་ལ་ཡ་ཇུ་ལེ་ནང་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་ང་དང་དེ་རིང་ཉི་མ་བཞི་པ་བའི་ཞག་པོ་ད་ང་དང་སྤྱི་བཏང་གང་བློ་མའི་ཕན་ཡོན་ཞུ་མཁན་པོ་ང་དང་ཞུས་ཚར། དེ་ནས་གང་བློ་མའི་ཕན་ཡོན་ནང་གང་བློ་མ་སུས་བརྩམས་ཟེར་མཁན་པོ་ཉི་མ་གཉིས་པའི་ཞག་སོང་། ཉི་མ་གསུམ་པ་བའི་ཞག་པ་ནས་ང་དང་གང་བློ་མའི་མཚན་པོ་ནང་དེ་ནས་འགྱུར་ཕྱག་པོ་ནང་འབྲེལ་ཏེ་ང་དང་འགྱུར་ཕྱག་ཡང་སྣ་ཁ་གཉིས་ཤིག་དང་དེ་རིང་ཡང་ཨི་ཟུག་ཅོ་ག་ནས་བླ་མ་དང་མགོན་པོ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཞུ་མཁན་པོ་ནང་འབྲེལ་ཏེ་ང་དང་དེ་ནས་མདང་སོང་ཚར། ད་དེ་རིང་ང་དང་དེ་ནས་གང་གི་བློ་གྲོས། ད་གང་གི་བློ་གྲོས་ཞུ་མཁན་ནས་ཚག་ཞུ་མཁན་ནས་ཕ་ལ་ཨེ་ནས་བདག་བློའི་མུན་སེལ་འཇམ་པའི་དབྱངས་ལ་འདུད་ཞུ་ན་ཡང་བདག་བློའི་མུན་སེལ་ཁྱེད་ལ་འདུད་ཟེར། ད་དེ་ཚག་པ་ཨི་རྩ་བའི་ཤོ་ལོ་ཀ་གཉིས་པོ་ཁྱེར་ཏེ་ན་སྡེ་ཚན་གསུམ་ཞིག་ག་རུ་བགོ་ནོག་སོང་ཨ་ལེ། ད་དང་པོ་བོ་ཁྱེར་ཏེ་ན་ང་དང་ཅི་འཛུགས་ཞུ་ན། འཇམ་པའི་དབྱངས་ཨེ་ནས་ད་སྐུ་གསུང་ཐུགས་གསུམ་མི་ནང་ནས་དང་པོ་ཐུགས་ཀ་བསྟོད་པའི་བསྟོད་པ་ཕུལ་ལེ་འཛུགས་སོང་ཨ་ལེ། ད་ཐུགས་ཀ་བསྟོད་པའི་བསྟོད་པ་བོ་ཁྱེར་ཏེ་ན་ཧ་ལམ་ཚིག་རྐང་གསུམ་དང་ཕྱེད་ཅིག་ཙོགས་ཤིག་སོང་ཨ་ལེ། གསུམ་དང་ཕྱེད་ཅིག་དེའི་སྟེང་པོ་ནས་ཁྱེར་ཏེ་ན་ཧ་ལམ་ཅིག་ཚིག་རྐང་གཉིས་དང་ཕྱེད་ཅིག་གི་ང་དང་སྐུ་གསུང་ཐུགས་གསུམ་མི་ནང་ནས་གསུང་ང་བསྟོད་པ་ཕུལ་ལེ་འདུག་ག་ལེ། འོ་དེ་ནོག་དེ་ནས་དེའི་སྟེང་ནས་ཨེ་ནས་ཚིག་རྐང་གཅིག་དང་ཕྱེད་ཅིག་ཚག་པ་ཨེ་ནས་སྐུ་གསུང་ཐུགས་གཉིས་ནང་ནས་དེ་ནས་སྐུ་བ་བསྟོད་པ་ཕུལ་ལེ་འདུག་ག་ལེ། དེ་ནས་ཐ་མ་བ་ཨེ་ནས་བདག་བློའི་མུན་སེལ་འཇམ་པའི་དབྱངས་ལ་འདུད་ཞུ་མཁན་པོ། ད་གང་ལ་མཆོད་པར་བྱ་བའི་ད་གཞི་ད་སུ་བ་ང་དང་བསྟོད་པ་ཕུལ་མཁན་ནི་འཇམ་པའི་དབྱངས་ཞུ་མཁན་པོ་ནང་དེ་བ་བསྟོད་པ་ཞུ་མཁན་པོ་ད་བསྟོད་པ་ཞུ་ན་མི་རུང་དེ་བ་ཕྱག་འཚལ་བ་ཞུ་མཁན་པོ་སོང་ང་ལེ། འོ་ད་དེ་བ་འོ་དེ་བ་ད་ཚིག་རྐང་ཕྱེད་ཅིག་འདུག་ག་ལེ། ད་དོན་དག་རྡོག་རྡོག་ད་ཚིག་ནང་འབྲེལ་ཏེ་ཞུ་ན། ཨེ་ནས་གང་གི་བློ་གྲོས་སྒྲིབ་གཉིས་སྤྲིན་བྲལ་ཉི་ལྟར་རྣམ་དག་རབ་གསལ་བ། ཇི་སྙེད་དོན་ཀུན་ཇི་བཞིན་གཟིགས་ཕྱིར་ཉིད་ཀྱི་ཐུགས་ཀར་གླེགས་བམ་འཛིན། གང་དག་སྲིད་པའི་བཙོན་རར་མ་རིག་མུན་འཐོབ་སྡུག་བསྔལ་གྱིས་གཟིར་བའི། ཨེ་ནས་འགྲོ་ཚོགས་ཀུན་ལ་བུ་གཅིག་ལྟར་བརྩེ་ཟེར་མཁན་ཚག་པ། ཨེ་ནས་འཇམ་པའི་དབྱངས་ངི་ཐུགས་ཀ་བསྟོད་པ་ཕུལ་ལེ་ནོག་སོང་ང་ལེ། དེའི་སྟེང་པོ་ནས་འཇམ་པའི་དབྱངས་ངི་གསུང་ང་བསྟོད་པ་བོ། ཡན་ལག་དྲུག་ཅུའི་དབྱངས་ལྡན་གསུང་། འབྲུག་ལྟར་མཆེད་སྒྲོགས་ཉོན་མོངས་གཉིད་སློང་ལས་ཀྱི་ལྕགས་སྒྲོག་སྒྲོལ་མཛད་ཅིང་། ཨེ་ནས་མ་རིག་མུན་སེལ་སྡུག་བསྔལ་མྱུ་གུ་ཇི་སྙེད་གཅོད་མཛད་རལ་གྲི་བསྣམས་ཞུ་མཁན་པོ་ཚག་པ། ཨེ་ནས་གསུང་ང་བསྟོད་པ་ཕུལ་ལེ་ནོག་སོང་ང་ལེ། དེ་ནས་ད་དེའི་སྟེང་པོ་ནས་ཨེ་ནས་སྐུ་བ་བསྟོད་པ་བོ། གདོད་ནས་དག་ཅིང་ས་བཅུའི་མཐར་སོན། ཡོན་ཏན་ལྷུན་རྫོགས་རྒྱལ་སྲས་ཐུབ་པའི་སྐུ། བཅུ་ཕྲག་10་དང་12་རྒྱན་སྤྲས་ཚག་པ། ཨེ་ནས་སྐུ་བ་བསྟོད་པ་ཕུལ་ལེ་ནོག་སོང་ང་ལེ། དེ་ནས་ད་སྐུ་གསུང་ཐུགས་ཀ་བསྟོད་པ་ཕུལ་ལེ་ན་ད་སུ་བ་ཡིན་ནོག་ཞུ་ན་མཉམ་པོ། ཨེ་ནས་བདག་བློའི་མུན་སེལ་འཇམ་པའི་དབྱངས་ལ་ཕུལ་ལེ་ནོག་ཞུས་ཏེ་ནོག་སོང་ང་ལེ། འོ་དེ་ནོག་ད་དེ་རིང་དེ་ཚང་ཀའི་ནང་ནས་ང་དང་ད་ལོ་ལོ་བཅོས་ཏེ་ཁ་ཐོག་པོ་ནས་ཧ་ལམ་ང་དང་ཅིག་ད་ཐུགས་ཀ་བསྟོད་པ་བོ་ང་དང་དེ་རིང་ཕལ་ཆེར་ཚར་ཅེས་ཏེ་ང་དང་རེ་བ་བཅོ་ཡིན། ད་སྤྱི་བཏང་ནས་ཨི་ཚིག་རེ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 ་བཅོས་ཏེ་ཡང་ཅིག་གསལ་པོ་ཞིག་མཁྱེན་ན། ད་ངས་མདང་འོ་དེ་ཟུག་ངས་རེ་བ་ཞིག་བཅོས་པིན། ད་རེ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 ་བཅོས་ཏེ་གསལ་པོ་ཞིག་མཁྱེན་ན་དེ་ནས་རང་རང་ཀུ་ལེ་ཐུགས་བསམ་གསལ་ན་ཡང་རེ་རེ་བཅོས་ཏེ་གསལ་ཅེས་ཡོད་མཁན་ཅིག་ཡང་ད་ཚིག་རེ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 ་ཨ་ཙ་པིག་ཞིག་མ་ནས་ཡང་ཙ་པིག་ཞིག་རྒྱས་པ་ཙོགས་ཤིག་ཆ་ན་དེ་ནས་ཡང་ཅིག་སེམས་མི་ནང་ལུས་ཤེས་པོའང་དཀགས་པོ་ཞིག་ཡང་ཁ་གྲངས་ཁ་གྲངས་དེ་ནས་བ་ཡང་ཡོང་བ་རྡོག་རྡོག་ཞིག་བཅོས་ཏེ་སེམས་མི་ནང་ཁུར་མི་ཡན་ཅི་ཞིག་ད་དེ་ཟུག་ཞིག་ཆ་ན་ཡང་དེ་བོ་ཡང་མ་འགྲིག་ག་ཡིན་ཀྱག་སོང་ང་ལེ། ད་གཙོ་བོ་གཙོ་བོ་ཅིག་ང་དང་སློབ་གྲྭའི་ཕྲུ་གུ་ནང་འབྲེལ་ཏེ་ཡོད་མཁན་ནི་དེ་ནས་དམིགས་བསལ་ལས་ཕ་མ་དེ་ཟུག་མང་པོ་ཞིག་ག་ཨི་དོན་དག་པོ་ཙ་པིག་ཞིག་གསལ་པོ་སྐྱོད་ན། དེ་ནས་ནང་མི་ཚང་མ་ཞིག་འཛོམས་ཏེ་གང་བློ་མ་སྐྱོར་ཅེས་དང་། ཡང་ན་ཨེ་ནས་རང་རང་ད་ཕྲུ་གུ་སྐུལ་ལ་ད་སྐྱོད་མཁན་ཅིག་ཡིན་ན་དེ་ནས་སྐུལ་ལ་ཡ་གང་བློ་མ་སྐྱོར་རིན་ཅིག་གི་དེ་ནས་ད་ལ་དྭགས་ལ་ཡིན་ནང་ད་གང་བློ་མ་ལྡང་བཏང་སེ་སྐུལ་ལ་ཡ་སྐྱོར་ར་ནོག་ག་ལ། ད་དེ་ཟ་ནས་ཙ་པིག་ཞིག་དོན་དག་པོ་ཙ་པིག་ཞིག་སེམས་མི་ནང་ཤར་ཅེས་ཡོད་མཁན་ཅིག་ཕྲུ་གུ་ལ་དེ་ཟུག་ཤར་ཅེས་ཡོད་མཁན་ཅིག་བཅོ་ཅེས་པོ། ད་ཕ་མའི་ཨི་ཟུག་ཏན་ཏན་ནོག་ལེ་ཧ། ང་དང་ཕ་མའི་ཅི་ཞུ་ང་དང་ཕ་མའི་ཚ་ན་བསྣམས་ཏེ་ད་ཕ་མའི་འགན་ཅིག་གང་ཏན་ཏན་ཡོད་དེ་ནོག་ད་དེ་ན་ཙོགས་ལ་ཡ་ཨེ་ནི་ཕ་མའི་ཚ་ན་བསྣམས་ཏེ་ ཡ་ནི་ཚིག་གི་དོན་དག་པོ་མེད་ཁ་མེད་དེ་ནི་ཕྲུ་གུ་ཀུན་ལ་ཡ་ཅིག་ཧ་གོ་བཅུག་དགོས་ཤེས་པོ་མ་རེ་ཁག་ཅན། དེའོ་མ་ནི་ལ་གང་བློ་མ་ཞུ་མཁན་པོ་སྐུལ་ལ་པྲེ་ཡར་རི་དུས་ལ་ཡ་སིལ་ཅེས་གཅིག་པོ་མ་ནི་ལ་དེ་ནི་རང་རང་ནང་ཡོད་ཙ་ནི་ཡ་ནི་ཡང་སེ་འདོན་དགོས་ཤེས་པོ་ཧ་ལས་པའི་ཁག་ཅན། ད་ནི་ཕན་ཡོན་པོ་ཉི་མ་གཉིས་པའི་ཞག་ཅིག་ཞུས་པིན་ཡང་མི་ཞུ། ད་ཚིག་ཁ་གྲངས་ང་དང་གང་གི་བློ་གྲོས་ཞུ་མཁན་པོ་ནང་འབྲེལ་ཏེ་ང་དང་ཀུ་ལེ་ཡ་ཅིག་ཟུག་ཞུ་ན། ད་སྤྱི་བཏང་ནས་གང་གི་ཞུ་མཁན་པོ་ཅི་ནོག་ཞུ་ན། ད་ཡི་ག་ད་སྤྱི་བཏང་ནས་གང་ཡིན་ཟེར་ན། དེ་ནས་ང་དང་ཞུ་མི་ར་ཀ་མི་བའི་ཞུ་ཅིག་ད་ང་དང་ནམ་རྒྱུན་ནས་སྤེ་ར་ཞིག་ད་ན་འོ་ད་ཀ་མི་བའི་ང་དང་ཨི་ཟུག་ཅོ་མཁན་པོ་ཟེར་རིན་ཅིག་ང་དང་དེ་ནས་ཧིན་དི་སྐད་དེ་ན་ཇིས་ནེ་ཙོགས་ཤིག་དེ་ཟུག་ཤིག་ཕལ་ཆེར་ཟེར་ར་མེད་ད་ཧེ། ཟེར་ར་དེ་ཡོད། ད་ཡིན་ན་ཅི་ཞུ་ནོག་ཞུ་ན་གང་ཞུ་མཁན་པོ་སྤྱི་བཏང་ནས་སུ་ཞིག་གི་ནང་གོ་སྲིད་པ་ནོག་པ། ད་ཡིན་ན་ཡང་ཨི་བའི་ཚིག་གི་ཡ་ཏོ་གོ་ན་ཅིག་ལྟས་ཏེ་ཁྱེར་ན་ཉམ་པ་ཡང་ན་སྐབས་ཐོབ་གང་བློ་མའི་འགྲེལ་བ་ཞིག་ཡིན་པ་སང་ཨེ་ནི་གང་ཞུ་མཁན་པོ་རྗེ་བཙུན་འཇམ་པའི་དབྱངས་ཞུ་ནོག་ཞུ་མཁན་པོ་ནོག་སོང་ང་ལེ། གང་ཞུ་མཁན་པོ། དེ་ནས་རྗེ་བཙུན་འཇམ་པའི་དབྱངས་ཨེ་ཟེར་ནོག། གང་གིས་ཟེར་ན་མཉམ་པོ་ད་གི་འབྲེལ་སྒྲ་ཙོགས་ཤིག་ནོག། ད་དོན་དག་ཅི་ཞིག་ཟེར་ནོག་ཞུ་ན་མཉམ་པོ་དེ་ཡོག་པ་བློ་གྲོས་ཟེར་ཏེ་འདུག་ག་ལེ། ད་བློ་གྲོས་ཟེར་ན་མཉམ་པོ་ཨེ་ནས་རྗེ་བཙུན་འཇམ་པའི་དབྱངས་ཐུགས་པོ་ཡིན་ནོག་ལེ། ད་ཡང་ཕྱོགས་གཞན་ཅིག་ནས་ཞུ་ན་ད་དཔེར་ན་དུས་གསུམ་པའི་སངས་རྒྱས་ཐམས་ཅད་ཀྱི་ང་དང་ཤེས་རབ་ཡང་ན་ཐུགས་ཨེ་ནས་ཚང་མ། འོ་ད་དེ་བོ་ང་དང་ཡི་ག་ཡིན་ནོག་ཧ་ལེ། ད་འཇམ་པའི་དབྱངས་ང་དང་ཅིག་བསྡུས་ཏེ་ཡོད་དོ་ནོག། ད་དེ་བོ་ང་དང་ཞུས་ཏེ་ནོག། གང་གི་བློ་གྲོས་ཞུ་ན་མཉམ་པོ་ག་འཇམ་པའི་དབྱངས་ཐུགས་པོ་ཞུས་ཏེ་ནོག་སོང་ང་ལེ། ད་དེ་བོ་ཅི་ནོག་ཞུ་ན་མཉམ་པོ་ད་ཐུགས་སི་ཡོན་ཏན་པོ་ང་དང་ཡི་ག་ད་ཡོན་ཏན་བརྗོད་ད་ནོག་པ། ང་དང་འཇམ་པའི་དབྱངས་ཐུགས་ལ་ཡ་ཡོན་ཏན་ཅི་ཡོད་ཀྱག་ཞུ་ན་མཉམ་པོ་ད་སྤྱི་བཏང་ནས་ཞུ་ན་མཉམ་པོ་ཐུགས་སི་ཡོན་ཏན་པོ་མཁྱེན་པའི་ཡོན་ཏན་དང་བརྩེ་བའི་ཡོན་ཏན་གཉིས་ཡོད་ཀྱག་ཞུ་ཅིག། མཁྱེན་པའི་ཡོན་ཏན་བྱས་ན་མཉམ་པོ་ད་དཔེ་ཤེས་བྱ་ཐམས་ཅད་ཅི་ཚང་མ་གནས་ལུགས་བླང་དོར་དགེ་སྡིག་ཅི་ཚང་མ་ཞིག་ང་དང་ཆོས་ཐམས་ཅད་ཨེ་ནི་ང་དང་འཇམ་པའི་དབྱངས་མ་མཁྱེན་མཁན་ཅང་མེད་ཀྱག། ཅི་ཚང་མ་མཁྱེན་ནོག་ཞུ་མཁན་པོ་ཨེ་ནི་དེ་ཅི་ཚང་མ་མཁྱེན་མཁན་ནི་མཁྱེན་པའི་ཡོན་ཏན་པོ་ནང་དེ་ནི་ཐུགས་ཀྱི་ནང་དཔེ་བརྩེ་བ་སྙིང་རྗེ་ཆེན་མོ་བརྩེ་བ་ཡོད་ཀྱག་ཞུ་ཅིག། ད་དེ་བོ་ང་དང་དཔེ་ཁོ་རང་སྟོན་པ་གཞན་ལ་ཡང་མ་ནི་མེད་མཁན་དེ་ནི་ཕྱི་རོལ་པའི་ཡོད་ད་ང་དང་ཕྱི་རོལ་པའི་མུ་སྟེགས་པའི་སྟོན་པ་མ་ནི་མང་པོ་ཡོད་དོ་ནོག། ང་དང་ཡང་ཨི་ཟུག་ཅི་ཞུ་ང་དང་ཤི་བ་ཞུ་མཁན་ནང་བྲཧ་མ་ཞུ་མཁན་ནང་འདུག་ག་ལེ། ཤི་བ་དབང་ཕྱུག་ཞུ་ནོག་བྲཧ་མ་ཚངས་པ། ཡང་དེའུ་མ་ནི་ལ་ཡང་ཧིན་དུའི་བླ་མ་ནི་མང་པོ་ཡོད་ཀྱག་པ། ད་ཡིན་ན་ཡང་ང་དང་ཐུབ་པ་སངས་རྒྱས་བཅོམ་ལྡན་འདས་དང་འཇམ་པའི་དབྱངས་ནང་ང་དང་ནང་པའི་སངས་རྒྱས་གུན་ན་ཨེ་ནི་ཕྱི་རོལ་པའི་ལྷ་གུན་ལ་ཡང་མ་ནི་མེད་མཁན་ནི་མཁྱེན་པའི་ཡོན་ཏན་ནང་བརྩེ་བའི་ཡོན་ཏན། མཁྱེན་པའི་ཡོན་ཏན་པའང་ཆོས་ཐམས་ཅད་མཁྱེན་མཁན་ཅིག་མ་ཤེས་པ་མ་ནི་མེད་མཁན་ཅིག་སོང་ང་ལེ། བརྩེ་བའི་ཡོན་ཏན་པའང་དེ་ནས་པའི་འགྲོ་བ་སེམས་ཅན་ཐམས་ཅད་ལ་ཡ་འདུག་ག། ད་ཁོང་ང་མཆོད་པ་ཕུལ་ནའང་འདྲ་མ་ཕུལ་ནའང་འདྲ། ད་གང་ལྟར་སེམས་ཅན་ག་ཟུག་ཅིག་ཡོད་ནའང་འདྲ། སེམས་ཅན་སྐོར་བྱམས་པ་སྙིང་རྗེ་ཡོད་མཁན་ཅིག་ཡོད་ནའང་འདྲ། སེམས་ཅན་ཁོང་ཁྲོ་ཡོད་མཁན་ཅིག་ཡོད་ནའང་འདྲ། སེམས་ཅན་ཚང་མ་ལ་ཡ་ཆ་སྙོམས། ཨོ་ད་དེ་ཟུག་གི་བརྩེ་བ་ཡོད་མཁན། ཨོ་ད་དེ་བོ་ཞུས་སོ་ནོག་གང་གི་བློ་གྲོས། ད་དེ་གཉིས་ཀ་མཁྱེན་པ་དང་བརྩེ་བའི་ཡོན་ཏན་གཉིས་ཀ་ཡོད་མཁན་པོ་སུ་ནོག་ཟེར་ན། དག་ས་ཡི་ཀ་གང་གི་བློ་གྲོས་པོ་ཡིན་ནོག་ཞུས་སོ་ནོག། གང་གི་བློ་གྲོས་ཟེར་ན་གང་ཞུ་མཁན་པོ་འཇམ་པའི་དབྱངས་ངི་བློ་གྲོས་ཟེར་ན་མཉམ་པོ་ཐུགས་པོ་ཡིན་ནོག་ཞུས་སོ་ནོག། སོང་ང་ལེ། ཨོ་དེ་ནོག། ད་གཞི་རྩ་མ་ཞུས་ན་ང་ད་ལུས་ངག་ཡིད་གསུམ་མི་ནང་ནས་ཡིད་པོ། འདུག་ག་ལེ། ཨོ་ད་སྐུ་གསུང་ཐུགས་གསུམ་མི་ནང་ནས་ཐུགས་པོ། ཡང་ད་མཁྱེན་པ་བརྩེ་བ། ཨོ་ད་དེ་འོ་ནོག། ད་ཅི་ལོ་མཁྱེན་པ་ང་ད་འཇམ་པའི་དབྱངས་ངི་སེམས་པོ་ཞུས་སོ་ནོག་ད། ཨོ་དེ་ནོག་ལེ། རྗེ་བཙུན་འཇམ་པའི་དབྱངས་ངི་སེམས་པོ། གང་གི་བློ་གྲོས་ཞུ་ན་མཉམ་པོ་གང་ཞུ་མཁན་པོ་རྗེ་བཙུན་འཇམ་པའི་དབྱངས་ཀྱི་ཞུ་མཁན་པོ་རྗེ་བཙུན་འཇམ་པའི་དབྱངས་ངི་ཞུས་སོ་ནོག། ཨེ་ནི་བློ་གྲོས་ཟེར་ན་མཉམ་པོ་ཐུགས་ཡ་མ་ནི་སེམས་པོ་ཞུས་སོ་ནོག། ད་འོ་ན་རྗེ་བཙུན་འཇམ་པའི་དབྱངས་ངི་སེམས་པོ་ག་ཟུག་ཅིག་ཡོད་དོ་ནོག་ཞུ་ན་མཉམ་པོ་སྒྲིབ་གཉིས་སི་སྤྲིན་བྲལ་ཞུ་དེ་འདུག་ལེ། ཨོ་ད་སྒྲིབ་པ་གཉིས། སྒྲིབ་པ་གཉིས་ཟེར་ན་མཉམ་པོ་ང་དང་ཨེ་ནི་འཁོར་བའི་ནང་ཟུམ་སྟེ་བོར་མཁན་ནི་ཉོན་སྒྲིབ། འདུག་ག་ནི་འཁོར་བའི་ནང་ནས་ཐར་མ་བཅུག་ག། འཁོར་བའི་ནང་ཟུམ་སྟེ་བསྡམས་ཏེ་བོར་མཁན་ནི་ཐག་པ་ཙོགས་པོ་ང་དང་ཉོན་སྒྲིབ་ཡིན་ནོག། དེ་ནས་ཡང་སྒྲིབ་པ་ཅི་གཞན་མ་བོ་ཤེས་སྒྲིབ་ཞུ་ནོག་ལེ། ང་དང་ཆོས་ཐམས་ཅད་ང་དང་དཔེ་ཁོ་རང་ཆོས་སི་གནས་ལུགས་ཡང་ན་ཆོས་ཐམས་ཅད་ང་དང་ཤེས་མ་བཅུག་ག། ཨོ་འདུག་ག་ལེ། མ་རིག་པའི་རྨོངས་པ། ཨོ་དེ་ནོག་ད། མ་ཤེས་པའི་རྨོངས་པ་ཞུ་མི་རུ་བ་ལེ། ཨོ་དེ་ནོག་ད། ཤེས་སྒྲིབ་ཞུ་མཁན་པོ་ད་གང་ལྟར་ཡང་ད་གང་ལྟར་རྨོངས་པ། རྨོངས་པ་ད་རྨོངས་པ་ཞུ་ནའང་ད་ག་ཟུག་ཞུ་ཤོག་ང་དང་། ད་ཉོན་སྒྲིབ་ཞུ་མཁན་པོ་ད་ང་དང་ཉོན་མོངས། དེ་ནས་བདེན་འཛིན། ཨོ་ད་དེ་ཚང་མ་རོབ་ཉོན་སྒྲིབ་ཡིན་ཀྱག། ད་ཤེས་སྒྲིབ་ཞུ་བ་ན་མཉམ་པོ་ང་ཏང་བདེན་འཛིན་པོ་ད་ཉོན་སྒྲིབ་ང་བདེན་འཛིན་པོ་མེད་མཁན་ཅོ་ན་ཡང་ད་རུང་དེ་བདེན་འཛིན་ནི་བག་ཆགས་ཙོགས་ཤིག་ང་ཏང་ལུས་ས་ཀྱག་ལེ། འོ་དེ་བག་ཆགས་པོ་འདུག་བ་ལེ། འོ་དེ་བོ་ང་ཏང་ཤེས་སྒྲིབ་ཞུ་ནོག་ཀ་བའི་ཆོས་ཐམས་ཅད་མཐོང་བ་ལ་ཡ། ཆོས་ཐམས་ཅད་ཤེས་ས་ལ་ཡ། ཨེ་ནི་བཀབ་སྟེ་བསྒྲིབས་ཏེ་མཐོང་བ་བཅུག་ག་བོར་ཀྱག་ཀ་ཙོགས་ལ་ཡ། ཉི་མ་གསལ་པོའི་འོད་པོ་ཨེ་ནི་འཛམ་གླིང་ག་ཕོག་མ་བཅུག་ག་ཨེ་ནི་ང་ཏང་སྤྲིན་ནི་རིབས་ཏེ་བཀབ་སྟེ་བོར་ར་མི་རུ་བ་ལེ། འོ་དེ་ཙོགས་ལ་ཡ། ཨེ་ནི་ང་ཏང་ཤེས་སྒྲིབ་ཞུ་མཁན་པོ་ང་ཏང་ཉི་མའི་འོད་པོ་ཧ་ལེ། ཉི་མའི་འོད་པོ་སྤྲིན་ནི་འཛམ་གླིང་ག་ཕོག་མ་བཅུག་ག་རིབས་ཏེ་བོར་ར་ཙོགས་ལ་ཡ། ཨི་ཤེས་སྒྲིབ་པས་ང་ཏང་ཆོས་ཐམས་ཅད་རྟོགས་མ་བཅུག་ག་མཐོང་མ་བཅུག་ག་རིབས་ཏེ་བཀབ་སྟེ་ད་བར་ད་ཙོགས་ཤིག་བཅོས་ཏེ། འོ་དེ་ཚོ་བཀབ་སྟེ་བོར་མཁན་པོ་ཞུས་ཏེ་ནོག་ད་སྒྲིབ་གཉིས་ཞུ་ན་མཉམ་པོ་འོ་ད་ཉོན་མོངས་པའི་སྒྲིབ་པ་དང་ཨེ་ནི་ཤེས་བྱའི་སྒྲིབ་པ་ཤེས་སྒྲིབ་ཞུ་མཁན་པོ་འོ་དེ་ཚོ་གི་ནོག་ཉོན་མོངས་པའི་སྒྲིབ་པ་ཞུ་ན་མཉམ་པོ་ང་ཏང་འཁོར་བའི་ནང་བསྡམས་ཏེ་བཅིངས་ཏེ་བོར་མཁན་པོ་ནོག་ཤེས་སྒྲིབ་ཞུ་ན་མཉམ་པོ་ཆོས་ཐམས་ཅད་ཧ་གོ་མ་བཅུག་ག་རྟོགས་མ་བཅུག་ག་རྨོངས་ནས་ང་ཏང་རྨོངས་ཏེ་བོར་བཅུག་འོ་དེ་གཉིས་ཀ་ནོག་ལེ། སྒྲིབ་གཉིས་ཞུ་མཁན་པོ། ད་སྒྲིབ་གཉིས་པོ་ང་ཏང་ཨི་ཀ་དཔེ་སྤྲིན་ལ་སྦྱར་ཏེ་འདུག་ག་ལེ། འོ་ད་དེ་ཟུག་གི་ནོག་ལེ། སྤྲིན་པོ་ཞུས་ཏེ་ནོག་ད་སོ་པ་སང་སྒྲིབ་པ་གཉིས་སེ་སྤྲིན། ཀ་ཙོགས་ལ་ཉི་མའི་འོད་པོ་འཛམ་གླིང་ང་ཕོག་མ་བཅུག་ག་བོར་ར། བཀབ་སྟེ་བསྒྲིབས་ཏེ་བོར་ར་ཙོགས་ལ། འོ་ཡི་སྒྲིབ་པ་གཉིས་པོ་དེ། སྒྲིབ་པ་གཉིས་ཀ་བྲལ་མཁན་ཞུས་ཏེ་ནོག་སུ་ཀ་བོ་ཟེར་ན་མཉམ་པོ་གང་གི་བློ་གྲོས་པོ་ཞུས་ཏེ་ནོག་གང་གི་བློ་གྲོས་ཟེར་ན་རྗེ་བཙུན་འཇམ་པའི་དབྱངས་ཀྱི་སེམས་པོ་སོང་བ་ལེ། རྗེ་བཙུན་འཇམ་པའི་དབྱངས་ཀྱི་སེམས་པོ། ཨ་ནི་སྒྲིབ་པ་གཉིས་བཀབ་སྟེ་བསྒྲིབས་ཏེ་བོར་མཁན་ནི་སྤྲིན་ཙོགས་སེ་ང་ཏང་སྒྲིབ་པ་གཉིས་པོ་དང་བྲལ་ཏེ་ནོག་ཟེར་ཏེ་ནོག་དེ་བོ་སྤངས་ཚར་ཏེ་དེ་བོ་མེད་མཁན་སོང་ཚར་མཁན་འདུག་བ་ལེ། འོ་དེ་ཚོ་ནོག་དེ་བྲལ་ཏེ་ཉི་མ་ལྟར་ཟེར་ན་མཉམ་པོ་ད་སྤྲིན་མ་ནི་མེད་མཁན་ནི་ཉི་མ་ཙོགས་སེ་ནོག་ཟེར་ནོག་འདུག་བ་ལེ། སྤྲིན་མ་ནི་མེད་མཁན་ནི་ཉི་མ། སྤྲིན་མ་ནི་སྤྲིན་ནང་ད་བར་ན་རྡུལ་སྤྲིན་དེ་ཟུག་མ་ནི་མེད་ན་ང་ཏང་ནམ་མ་མ་ནི་མེད་ན་དེ་ནི་ཉི་མའི་འོད་པོ་མ་ནི་གསལ་པོ་འཛམ་གླིང་ག་ཤར་ར་ཙོགས་ལ་ཡ་ཟེར་ཏེ་ནོག་འདུག་བ་ལེ། ཉི་མ་ལྟར་ཟེར་ན་ཨ་ནི། འོ་ན་རྗེ་བཙུན་འཇམ་པའི་དབྱངས་ཐུགས་ཡང་ན་སེམས་པོ་ཨ་ནི་རང་བཞིན་ནས་པའི་ཁོ་རང་ང་ཏང་ད་དྲི་མ་རང་ད་ག་འདྲ་སྤྲིན་བིན་དེ་ཟུག་མ་ནི་མེད་ད་ལ་ཡ། ཨ་ནི་ད་ཡང་ཡོ་ཆགས་སོགས་གློ་བུར་བའི་དྲི་མ་སྦྱར་ན་ག་འདྲ་རྣམ་པར་དག་སྟེ་ནོག་ཞུ་འཇུག་གི་ད་ཉི་མ་ལྟར་ཁོ་རང་གཅིག་ང་ཏང་རང་བཞིན་ནས་ཡ་སྐྱོན་མ་ནི་མེད་ད་ལ་ཁོ་རང་ཉི་མ་ཙོགས་ལ་ཡ་རྣམ་པར་དག་པ་དང་། ཡང་ཉི་མ་བོ་ང་ཏང་འཛམ་གླིང་ང་ཅིག་འོད་ཕོག་ག་ན་མཉམ་པོ་ཨེ་ནི་ང་ཏང་ད་མི་གསལ་བ་མ་ནི་མེད་ད་ལ་ཡ། དེ་ནི་འཛམ་གླིང་ཉི་མའི་འོད་པོ་འཛམ་གླིང་ང་ཕོག་ག་ན་མཉམ་པོ་དེ་ནི་འཛམ་གླིང་ང་ཅ་ལག་ཚང་མ་མིག་གི་ལམ་མ་ང་ཏང་ཤར་ཆེས་ཤིག་ཡོང་འདུག་བ་ལེ། འོ་དེ་ཙོགས་ལ་ཡ་སང་རྗེ་བཙུན་འཇམ་པའི་དབྱངས་ངི་སེམས་པོ་ཨེ་ནི་སྒྲིབ་པ་གཉིས་སེ་སྤྲིན་ཙོགས་པོ་ནང་བྲལ་ཏེ་མེད་མཁན་སོང་པ་སང་ཉི་མ་ཙོགས་ལ་ཡ་ཁོ་རང་རང་བཞིན་ནི་ཨེ་ནི་རང་བཞིན་ནི་དྲི་མ་ཚང་མ་དག་སྟེ་ཉི་མ་ཙོགས་ལ་ཡ། རྣམ་པར་དག་པ་ཟེར་ན་མཉམ་པོ་ཡང་ཆགས་སོགས་ཀྱི་དྲི་མ་གློ་བུར་བ་སྦྱར་ཏེ་བཤད་ན་ཡང་ཆགས་སོགས་ཀྱི་དྲི་མ་གློ་བུར་བའི་རྣམ་པར་དག་ཅེས་ཤིག་དང་། ཨེ་ནི་ཡང་ཆོས་རྣམས་ཀྱི་གནས་ལུགས་ཨེ་ནི་སྟོང་པ་ཉིད་ཞུ་ན་མི་འགྲིག་འོ་ད་རྟེན་ཅིང་འབྲེལ་བར་འབྱུང་བའི་རང་བཞིན་པོ་དཔེ་གསལ་པོ་མཇལ་མཁན། འོ་དེ་ཞུས་ཏེ་ནོག་ལེ། དེ་ཟུག་ཅིག་ཡིན་ནོག་ཞུས་ཏེ་ནོག་ད་དེ་ཙོགས་སེ་ང་ཏང་སྒྲིབ་པ་གཉིས་སེ་སྤྲིན་དང་བྲལ་ཏེ། ཨེ་ནི་ང་ཏང་ཉི་མ་ཙོགས་ལ་ཡ་དཔེ་རྣམ་པར་དག་པ། ཁོ་རང་རང་བཞིན་ནས་ཡ་ཉི་མ་ཅིག་སྐྱོན་མ་ནི་མེད་མཁན་དྲི་མ་མ་ནི་མེད་མཁན་འདུག་ག་ལེ། ཉི་མ་ཞུ་མཁན་པོ་རང་བཞིན་ནས་ཡ་ཅིག་མུན་དིག་མན་མཁན་དཔེ་རང་བཞིན་ནས་འོད་གསལ་བ། འོ་དེ་ཟུག་ཞིག་འདུག་ག་ལེ། འོ་དེ་ཟུག་ཞིག་ནོག་དེ་འོ་གཅིག་པོ་མ་ནི་ལ་དེ་ནི་དཔེ་དེ་སྤྲིན་མ་ནི་མེད་ཟ་ནས་ཁོ་འཛམ་གླིང་ངི་ཅ་ལག་པོ་ཚང་མ་རུབ་གསལ་པོ་ང་ཏང་མཐོང་བཅུག་ཤེས་ཤིག་དེ་ཟུག་ཞིག་ང་ཏང་གྱུར་ཏེ་ཡོད་ད་ཙོགས་ལ་ཡ། རྗེ་བཙུན་འཇམ་པའི་དབྱངས་ཐུགས་ཡང་ན་སེམས་པོའང་སྒྲིབ་པ་གཉིས་སེ་སྤྲིན་ནང་བྲལ་ཏེ་ཁོ་རང་རང་བཞིན་ནས་ཅིག་མ་ཁོ་རང་ང་ཏང་ཆགས་སོགས་ཉོན་མོངས་པའི་དྲི་མ་མ་ནི་མེད་ད་ཙམ་མ་ནི་ལ་ཡ། ཨེ་ནི་དེ་ནི་ང་ཏང་ཆོས་ཐམས་ཅད་ཁོ་རང་གསལ་པོ་གསལ་རྐྱང་ང་ཏང་མཇལ་ལ་ཀྱག་ཞུ་མཁན་པོ་སོང་ང་ལེ། རྣམ་དག་རབ་གསལ་བས་ཟེར་ཏེ། ད་དེ་ཡོག་ག་དེ་ནི་ཇི་སྙེད་དོན་ཀུན་ཇི་བཞིན་གཟིགས་ཕྱིར། ཨེ་ནི་ཉིད་ཀྱི་ཐུགས་ཀར་གླེགས་བམ་འཛིན་ཞུས་སུ་འདུག་བ་ལེ། ད་ཇི་སྙེད་དོན་ཀུན་ཞུ་བ་ན་མཉམ་པོ། ད་སྤྱི་བཏང་ནས་ཇི་སྙེད་ཇི་སྙེད་ཞུ་མཁན་པོ་ད་སྤྱི་བཏང་ཡང་དེའང་ཡང་བཤད་ཚུལ་སོ་སོ་རིག་ཡོང་འདུག་ སྤྱི་བཏང་ནས་ཞུས་ན་ད་ཡི་ག་ཅི་ནོག་ཞུས་ན་མཉམ་པོ་དཔེ་ཁོ་རང་སེམས་ཆོས་ཐམས་ཅད་ཞུས་སོ་ནོག་ལེ་འདུག་ག་ད་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཞུས་ན་མི་རུག་ད་ཆོས་ཐམས་ཅད་ཆོས་ཡོད་ཚད་པོ་ཞུས་སོ་ནོག་འདུག་ག་ལེ། ཨེ་ནི་ཤེས་བྱ་ཇི་སྙེད་པ་ཞུས་ན་མཉམ་པོ་ཤེས་བྱ་ཡོད་ཚད་པོ་ཟེར་དོ་འདུག་ག་ལེ། ཨོ་ད་དེ་ཟུག་གི་ནོག་ཡོད་ཚད་པོ་ཞུས་དོ་ནོག་ཇི་སྙེད་དོན་ཀུན་ཞུས་ན་མཉམ་པོ་ཨེ་ནི་ད་ཇི་སྙེད་པའི་དོན་ཀུན་ཞུས་ན་མཉམ་པོ་ད་ཤེས་བྱ་ཡོད་ཚད་དེ་ཟེར་དོ་ནོག་དོན་ཞུས་ན་མཉམ་པོ་ཅི་ནོག་ཞུས་ན་མཉམ་པོ་ཨེ་ནི་ད་ཁོ་རང་ཤེས་བྱ་ཡོད་ཚད་པའི་གནས་ལུགས་ངོ་མ་བོ་འདུག་ག་ལེ། གནས་ལུགས་ཨེ་ནི་རྟེན་ཅིང་འབྲེལ་བར་འབྱུང་བའི་དོན་པོ་ཞུས་དོ་ནོག་འདུག་ག་ལེ། ཆོས་ཐམས་ཅད་ཀྱི་ཨེ་ནི་གནས་ལུགས་རྟེན་ཅིང་འབྲེལ་བར་འབྱུང་བའི་དོན་ཀུན་ཞུས་དོ་ནོག་རྟེན་ཅིང་འབྲེལ་བར་འབྱུང་བའི་དོན་ཀུན་ཇི་བཞིན་ཞུ་མཁན་པོ་ད། སྤྱི་བཏང་ནས་ཨི་ཇི་བཞིན་ཞུ་མཁན་པོ་ག་ཟུག་གི་ཡོད་ད་ཙོགས་ལ་ཞུ་མཁན་ཅིག་ཡང་འདུག་ཡང་ཤེས་བྱ་ཚང་མའི་གནས་ལུགས་ཨེ་ནི་རྟེན་ཅིང་འབྲེལ་བར་འབྱུང་བའི་དོན་དག་པོ་ག་ཟུག་གི་ཡོད་ད་ཙོགས་ལ་ཡ་གཟིགས་ས་ནོག་ཞུ་མཁན་ཅིག་ཇི་བཞིན་གཟིགས་ཞུ་མཁན་ཅིག་དང་། ཡང་ཇི་བཞིན་ཟེར་མཁན་པོ་ཇི་ལྟ་བ་བཞིན་ཞུ་ནི། ཇི་ལྟ་བ་བཞིན་ཞུ་ན་མཉམ་པོ་ཨེ་ནི་ང་དང་དཔེ་ཁོ་རང་ག་ཟུག་གི་གནས་ལུགས་གནས་ཏེ་ད་སྟོང་པ་ཉིད་དེ་བདེན་པར་མ་གྲུབ་པའི་འདུག་ག་ལེ། སྟོང་པ་ཉིད་དེ་ཕྱོགས་ག་ཡང་ན་བདེན་པར་མ་གྲུབ་པའི་ཕྱོགས་ལ་ཡ་ག་ཟུག་གི་ཡོད་ད་ཙོགས་ལ། བདེན་པར་མ་གྲུབ་པ་ག་ཟུག་གི་ཡིན་ན་ཙོགས་ལ་ཞུ་དོ་ནོག་གཟིགས་ཕྱིར་ཞུ་ན་མཉམ་པོ་གཟིགས་པ་སང་ཞུ་དོ་ནོག་འདུག་ག་ལེ། གཟིགས་པ་སང་། དེ་ནི་ཉིད་ཀྱི་ཐུགས་ཀར་གླེགས་བམ་འཛིན་ཞུ་དོ་འདུག་ག་ལེ། ད་དེའུ་སོང་པ་སང་དེའུ་མཚོན་བྱེད་ཟེར་ཕི་ཡ། ཨེ་ནི་འཇམ་པའི་དབྱངས་རང་ཉིད་ཀྱི་ཐུགས་ཀར་ཟེར་ན་ད་གང་ལྟར་ཐུགས་ཀྱི་ད་ཐུགས་ཁ་དྲང་། ཨེ་ནི་ཐུགས་ཀར་འོ་དེ་ཚོ་ནོག་ཨེ་ནི་གླེགས་བམ་འཛིན་ཞུ་ཡིན་ཅིག་འདུག་ག་ལེ། འོ་དེ་ཚོ་ནོག་ད་གླེགས་བམ་འཛིན་ཞུ་ན་མཉམ་པོ་ད་གླེགས་བམ་ང་དང་ཕྱག་དཔེ་འཛིན་ཞུ་ན་མཉམ་པོ་དེ་ནི་ད་བསྣམས་སེ་ཡོད་ཀྱག་ཞུ་སོ་ནོག་ཡང་ན་བཟུམ་སྟེ་འཛིན་ཏེ་ཞུ་ཅི་མིན་ན་ང་དང་འོ་དེ་ཚོ་བསྣམས་སེ་ཡོད་ཀྱག་ཞུ་མཁན་པོ་ནོག་ད་དོན་དག་རྡོག་རྡོག་ཞུ་ན། ད་དོན་དག་ཅི་ཞིག་ཞུ་ན་མཉམ་པོ། ཇི་སྙེད་དོན་ཀུན་ཇི་བཞིན་གཟིགས་ཕྱིར་ཉིད་ཀྱི་ཐུགས་ཀར་གླེགས་བམ་འཛིན་ཅིང་། ད་ཇི་སྙེད་པའི་དོན་ཀུན་པ་ཤེས་བྱ་ཐམས་ཅད་དེ་རྟེན་ཅིང་འབྲེལ་བར་འབྱུང་བའི་དོན་པོ་ཀུན་ཚང་མ་པའི་ཁོ་རང་བདེན་པར་མ་གྲུབ་པའི་ངོར་ག་ཟུག་གི་གནས་ཏེ་ཡོད་ད་ཆོས་ཐམས་ཅད་གཟིགས་ས་ཀྱག་ཞུ་དོ་ནོག་དེ་གཟིགས་ཅེས་སང་རྒྱུ་མེད་རྐྱེན་མེད་ལ་ཡོངས་ཏེ་མ་ནོག་ཞུ་དོ་ནོག་ཅི་ཡ་ཞུ་ན་མཉམ་པོ་ང་དང་གླེགས་བམ་འཛིན་ཅེས། ད་གླེགས་བམ་པོ་ཅི་ཡ་འཛིན་ནོག་ཟེར་ན། ད་ཁོ་རང་ཕྱོགས་གཅིག་ནས་ང་དང་ཆོས་ཐམས་ཅད་ང་དང་ཧ་གོ་ནོག་ཆོས་ཐམས་ཅད་མཁྱེན་ན་ནོག་ཞུ་ག་ནོག་མཁྱེན་མཁན་པའི་མཚོན་དོན་པོ་ཙོགས་པ་དེ་མཚོན་བྱེད་ལ་ཡ་ཨེ་ནི་གླེགས་བམ་པོ་བསྣམས་ཏེ་ནོག་ཞུ་དོ་ནོག་ད་ཀུན་རྫོབ་པ་དང་དོན་དམ་པའི་བདེན་པ་ཚང་མ་བསྟན་ཏེ་ཡོད་མཁན་ནི་ཨེ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཡ་མདོ་སྡེ་རིན་པོ་ཆེ། འོ་དེའོ་ཨེ་ནི་འདུག་ག་འདུག་ག་ཤེར་ཕྱིན་གྱི་མདོ། ཤེར་ཕྱིན་གྱི་མདོ་ཡི་གླེགས་བམ་པོ་ཨེ་ནི་ང་དང་རྗེ་བཙུན་འཇམ་པའི་དབྱངས་ཨེ་ནི་ཕྱག་ད་བསྣམས་ཏེ་ཡོད་དོ་ནོག་ཞུ་དོ་ནོག་རང་གི་ཐུགས་ཀར། སོང་བ་ལེ། ད་དེ་བོ་འོ་ན་ཕྱག་དཔེ་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་མདོ་སྡེ་རིན་པོ་ཆེ་ཅི་ཡ་ན་ཞུ་ན། དེ་ཙོགས་སེ་རྗེ་བཙུན་འཇམ་པའི་དབྱངས་ཐུགས་ཡ་ན་སེམས་པོ་རྒྱུ་མེད་རྐྱེན་མེད་ལ་ཡང་ཡོངས་ཏེ་མ་ནོག་ཞུ་དོ་ནོག་དེའང་སྔར་ཅིག་སློབ་པ་ལམ་གྱི་གནས་སྐབས་ལ་ཡ་འདུག་ག་ལེ། ང་དང་སྐྱེས་བུ་དཔེ་སྔན་མ་སྔན་མ་དཔེ་སོ་སོ་ཕལ་པ་ཞིག་ཡིན་པའི་སྐབས་ལ་ཡ། དེ་ནས་དཔེ་ཁོ་རང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་སྡེ་རིན་པོ་ཆེ་ཀུན་ལ་འདུག་ག་ལེ། ཤེར་ཕྱིན་གྱི་མདོ་ཀུན་ལ་ཡ་ཨེ་ནི་ཐོས་བསམ་སྒོམ་གསུམ་མཛད་དེ། དེ་ནས་རིམ་པས་རིམ་པས་ཨེ་ནི་ཐོས་པ་མཛད་འདུག་ག་ལེ། ད་ཤེར་ཕྱིན་གྱི་མདོ་ཞུ་ན་དག་ས་ང་དང་ད་དེ་ཚང་མ་ཤེར་ཕྱིན་གྱི་མདོ་ཡིན་ན་འདུག་ག་ནོག་ཧེ་ལེ། དག་ས་ང་དང་འབུམ་ཡིན་འགྲོ། ཉི་ཁྲི་ཡིན་འགྲོ། བརྒྱད་སྟོང་པ་ཡིན་འགྲོ། དེ་ནས་ལ་དྭགས་ས་ད་ནམ་རྒྱུན་ནས་ཡང་ཡི་ཟུག་ཅོ་ག་ནས་ད་རྡོ་རྗེ་གཅོད་པ་ཙོགས་ཡིན་འགྲོ། ཤེས་རབ་སྙིང་པོ་ཡིན་འགྲོ། ད་དེ་ཚང་མ་ང་དང་ཤེར་ཕྱིན་གྱི་མདོ་ཡིན་ན་འདུག་ག་ནོག་ལེ། སོང་པ་སང་དེ་འོ་དེ་མདོ་ཀུན་ནས་དོན་དག་པོ་དངོས་བསྟན་ལ་ད་དངོས་སུ་བདེན་པར་མ་གྲུབ་པའི་ཕྱོགས་སྟོང་པ་ཉིད་པོ་དངོས་སུ་བསྟན། ཤུགས་ལ་ཡ་ཡང་ན་སྦས་ཏེ་ཅི་བསྟན་ཏེ་ཡོད་ཀྱག་ཞུ་ན། ད་དེ་ཀུན་ནས་དོན་དག་བརྗོད་བྱ་ཙོགས་པོ་ཧ་ལེ། དེ་ན་ཅི་བཤད་དེ་ཡོད་ཀྱག་ཞུ་ན། དངོས་སུ་ཨི་ཟུག་པོ་གཅིག་མཇལ་ན་དེ་ནས་སྟོང་པ་ཉིད་རྐྱང་གཅིག་བསྟན་མཁན་ཙོགས་ཤིག་འདུག་ག་ལེ། ཡང་ཅིག་བཤད་ད་ཙོགས་ཤིག་ཡང་ན་སྦས་ཏེ་ཅི་བཤད་དེ་ཡོད་ཀྱག་ཞུ་ན། དེ་བས་ད་དོན་དག་ད་སྦས་ཏེ་ད་འོ་ཞུ་ནོག་པ། སྦས་ཏེ་འོ་སྦས་ཏེ་ཨེ་ནས་ང་དང་ད་མི་ཕལ་པ་ཅིག་སངས་རྒྱས་སི་གོ་འཕང་མ་ཐོབ་ཚག་པ་ཉམས་སུ་ལེན་ཅེས་ད་ཉམས་སུ་ལེན་ཅེས་སི་ཨེ་ནས་ང་དང་ལམ་འདུག་ག་ལེ། འོ་ད་ཡིན་ཏེ་ཨི་ཟུག་ཞུ་ནོག་པ། ངོ་བརྒྱད་དོན་དུ་འགྱུར་ཟེར་ཏེ་ངོ་བོ་བརྒྱད་དོན་དུ་འགྱུར། ད་རྡོག་རྡོག་བཤད་ན་ད་ལམ་པའི་ཚིར་ཚིར་ཚིར་ལ་ཡ། འདུག་ག་ལེ། དང་པོ་ག་ཟུག་ཞིག་ཉམས་ལེན་བཅོ་ས། དེ་ནས་ག་ཟུག་ལམ་ཞིག་ཐོབ་པ། དེ་ནས་ག་ཟུག་ལམ་ཞིག་ཐོབ་པ། དེ་བོ་ཚིར་ཚིར་ཚིར་ལ་ཡ། ཅིག་ཚང་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་སྡེ་རིན་པོ་ཆེ་ན་ཤེར་ཕྱིན་གྱི་མདོ་ཀུན་ནི་ནང་བཤད་དེ་ཡོད་དོ་ནོག་ཞུས་ཏེ་ནོག། དེ་ཡོད་མཁན་པོ་དེ་ནི་ང་དང་སངས་རྒྱས་བཅོམ་ལྡན་འདས་སི་ཤེར་ཕྱིན་གྱི་མདོ་གསུངས་སུ་ཡོད་མཁན་ནི་ནང་སྦས་ཏེ་ཅིག་བསྟན་ཏེ་ཡོད་མཁན་ནི་ལམ་ཉམས་ལེན་གྱི་རིམ་པ་ཀུན་ཨེ་ནི་རྒྱལ་བ་བྱམས་པའི་ཨེ་ནི་བྱམས་ཆོས་སྡེ་ལྔ་ཀུན་དེ་ནང་ནས་རྟེན་འབྱུང་མངོན་པར་རྟོགས་པའི་རྒྱན་ཀུན་ནི་ནང་ཨེ་ནི་གསལ་པོ་བཅོས་ཏེ་ང་དང་བཤད་དེ་ཡོད་དོ་ནོག་ལེ། ད་དེ་དོན་དག་པོ་ཉམས་སུ་བླངས་ཏེ། དེའི་དོན་དག་པོ་ཉམས་ལེན་མཛད་དེ། ཨེ་ནི་རྗེ་བཙུན་འཇམ་པའི་དབྱངས། ཨེ་ནི་ད་ང་ལྟར་སྔན་མ་ནས་ཡང་དཔེ་འཁོར་བ་ཐོག་མ་མེད་པ་ནས་ཡང་འཇམ་པའི་དབྱངས་སངས་རྒྱས་སི་ངོ་བོ་སྒྲུབ་མཁན་ཅིག་མ་ནོག། ང་ལ་སྐྱེས་བུ་ཕལ་པ་མི་ཕལ་པ་ཞིག་ཡིན་ཀྱང་དེ་ནས་ཀུ་ལེ་ཀུ་ལེ་ཉམས་ལེན་བཅོན་བཅོན་ཅིག་ད་དེ་ནང་ནས་ཡང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་སྡེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་ཉམས་ལེན་མ་ནས་མ་མཛད་ད་དུས་གསུམ་པའི་སངས་རྒྱས་གཅིག་ཀྱང་མེད་ཀྱག་ཞུ་ནོག། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་ཉམས་ལེན་མ་བཅོ་བ་དེ་ནས་སངས་རྒྱས་ཤེས་ཤིག་མ་ནས་མེད་དེ་ནོག་ཞུ་ནོག། ཞུས་པ་སང་འཇམ་པའི་དབྱངས་རང་ཉིད་དེ་ན་ཡང་རྒྱུ་མེད་རྐྱེན་མེད་ལ་ཡང་སངས་རྒྱས་གྱུར་ཏེ་མ་ནོག། འོ་ན་ག་ཟུག་ཞིག་ནོག་ཅི་ཉམས་ལེན་མཛད་དེ་ནོག་ཟེར་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོའི་དོན་ཉམས་ལེན་མཛད་ད་གཅིག་པོ་མ་ན་ལ་ཉམས་ལེན་མཛད་ད་མ་ཚད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོའི་ནང་བཤད་དེ་ཡོད་མཁན་ནི་དངོས་བསྟན་སྟོང་ཉིད་པོ་དང་ཨེ་ནས་སྦས་ཏེ་བསྟན་ཏེ་ཡོད་མཁན་ནི་ཨེ་ནས་ངོ་བོ་དོན་70་ཡང་ན་ལམ་ཉམས་ལེན་གྱི་རིམ་པ། ཨོ་ད་དེ་ཡོད་ནོག་ཧ་ལེ། ངོ་བོ་དོན་70་ཞུ་ཡ་ནོག། ད་ལམ་ལྔ་གསུམ་15་ད་གང་ལྟར་ད་ཉམས་ལེན་ནི་མཆོག་གང་ལྟར་ཅི་ཞུ་གང་ལྟར་ལམ་གྱི་རིམ་པ་ཨོ་དེ་ནོག་ད། ལམ་གྱི་རིམ་པ་ཨེ་ནས་ང་དང་ཅིག་ཉམས་སུ་བླངས་ཏེ་ཨེ་ནས་སངས་རྒྱས་སི་གོ་འཕང་ཐོབ་མཁན་ཅིག་ཡིན་ནོག། མ་ཚད་ཐུགས་ཀ་ཡང་དེ་ནས་དེ་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དང་སྦས་དོན་མངོན་རྟོགས་ཀྱི་རིམ་པ་འོ་ད་གསལ་ཞིང་གསལ་བ་ང་དང་ཐུགས་ཀ་འཁྲུངས་སེ་ཡོད་མཁན་པོ་མཚོན་བྱེད་སི་ཕི་ཡ་གླེགས་བམ་པོ་བསྣམས་སེ་ནོག་ཞུ་ནོག། ད་དེ་བོ་ཙ་པིག་ཞིག་ངེས་ཟུག་སོང་བ་ལེ། ད་དེ་བོ་ཙ་པིག་ཞིག་ལ་མོ་ཞིག་བཅོས་ཏེ་ཡང་ཡང་མགོ་ནས་ཅིག་ཞུས་ན། གང་གི་བློ་གྲོས་གཞོན་ན་མཉམ་པོ་རྗེ་བཙུན་འཇམ་པའི་དབྱངས་ཞུ་མཁན་མིན་ནོག། གང་ཞུ་མཁན་པོ། དེ་ནས་རྗེ་བཙུན་འཇམ་པའི་དབྱངས་ངི་བློ་གྲོས་པོ་ཞུ་དོ་ནོག། ང་དང་ཐུགས་ཡང་ན་སེམས་པོ་ཞུ་དོ་ནོག། སྒྲིབ་གཉིས་སི་སྤྲིན་བྲལ་ཟེར་ན་མཉམ་པོ་ང་དང་ཐར་བ་ཐོབ་མ་བཅུག་མཁན་སངས་རྒྱས་སི་གོ་འཕང་ཐོབ་མ་བཅུག་མཁན་ནི་སྒྲིབ་སྟེ་བོར་མཁན་གཉིས་པོ་ཞུ་དོ་ནོག། གཅིག་པོ་ཐར་བ་ཐོབ་མ་བཅུག་ག་སྒྲིབ་སྟེ་བོར་མཁན་ནང་གཅིག་པོ་སངས་རྒྱས་སི་གོ་འཕང་ཐོབ་མ་བཅུག་ག་བཀག་སྟེ་སྒྲིབ་སྟེ་བོར་མཁན་ནི་སྤྲིན་ཙོགས་པོ་གཉིས་ཀ་དང་བྲལ་ཏེ་ཡོད་པ་སང་ཟེར་དོ་ནོག། ད་ཉི་མ་ཙོགས་པེད་ཁོ་རང་རྣམ་པར་དག་པ་ཉི་མ་ཙོགས་ཁོ་རང་རང་སྐྱོན་མ་ནི་མེད་མཁན་འདུག་ག་ལེ། དེའང་དཔེ་གསལ་པོ་འདུག། འོ་ད་དེ་ཟུག་ཞིག་ང་དང་ཐུགས་ཀ་ཅིག་ཡོད་པ་སང་ཞུ་དོ་ནོག། ད་དེ་ཐུགས་ཀ་ཡོད་པ་སང་འོ་ན་ཅི་བཤད་ཀྱག་ཟེར་ན་ཇི་སྙེད་དོན་ཀུན་ཟེར་ན་མཉམ་པོ་དཔེ་ཤེས་བྱ་ཚང་མ་འདུག་ག་ལེ། འོ་ད་ཅི་ཚང་མ་ཞིག་མཁྱེན་ན་ཀྱག་ཞུ་དོ་ནོག། ཅི་ཚང་མ་ག་ཟུག་ཞིག་ཡོད་ད་ཙོགས་ལ་ཇི་ལྟ་བ་བཞིན་ཟེར་དོ། ཇི་སྙེད་དོན་ཀུན་ཇི་བཞིན་ཟེར་ན་མཉམ་པོ་ཁོ་རང་གནས་ལུགས་ག་ཟུག་ཅིག་ག་གནས་ཏེ་ཡོད་ནའང་དེ་ཚང་མ་མཁྱེན་པ་སང་ཞུ་དོ་ནོག། དེ་ནི་ཉིད་ཀྱི་ཐུགས་ཀར་གླེགས་བམ་འཛིན་ཞུ་ན་མཉམ་པོ་དེ་ནི་འཇམ་པའི་དབྱངས་རང་ཉིད་ཀྱིས་དེ་ང་དང་ཅིག་དེ་ནི་ཕྱག་ག་ཡ་ཨེ་ནི་གླེགས་བམ་བསྣམས་སེ་ཡོད་དོ་ནོག་ཞུ་དོ་ནོག། ད་དེ་གླེགས་བམ་པོ་ཅི་མཚོན་ན་ནོག་ཞུ་ན་མཉམ་པོ་ཨེ་ནི་ད་གླེགས་བམ་པོ་ཅི་གླེགས་བམ་ཡིན་ནོག་ཞུ་ན་མཉམ་པོ་ཤེར་ཕྱིན་གྱི་མདོ་ཡི་གླེགས་བམ་ཡིན་ནོག་ཞུ། ཤེར་ཕྱིན་གྱི་མདོ་ཡི་གླེགས་བམ་ཅི་ཡ་བསྣམས་སེ་ནོག་ཞུ་ན་མཉམ་པོ་ཕྱོགས་གཅིག་ནས་འཇམ་དབྱངས་སྔན་མ་ཤེར་ཕྱིན་གྱི་མདོ་ཡི་ཉམས་ལེན་མཛད་དེ་སངས་རྒྱས་མཁན་ཅིག་ཡིན་ཞུ་མཁན་པོ་ཡིན་ནོག། ཕྱོགས་གཅིག་ནས་འཇམ་པའི་དབྱངས་ཐུགས་ཀ་ཡ་དེ་ནི་ཤེར་ཕྱིན་གྱི་མདོའི་ནང་གསུངས་སྟེ་ཡོད་མཁན་ཚང་མ་གསལ་གསལ་ཏིག་ཏིག་མཁྱེན་ན་པ་སང་དེ་མཁྱེན་མཁན་པོ་མཚོན་བྱེད་སི་ཕི་ཡ་ཡིན་ནོག་ཞུ་མཁན་པོ་ནོག། སོང་ང་ལེ། ད་དེ་བོ་ཁྱེར་ཏེ་ན་མཁྱེན་པའི་ཡོན་ཏན་པོ་སོང་། སོང་ང་ལེ། ད་དེ་ཟུག་ཞིག་བོར་བཏང་ང་ད་བརྩེ་བའི་ཡོན་ཏན་པོ་ང་དང་ཐོ་རེ་བྱེད་ནོག། ཇུ་ལེ་ཇུ།